ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་གའི་གསར་འགོད་པ་བཀྲ་ཤིས་ལྷ་མོ་དང་པར་པ་ཀརྨ་ཤེས་རབ་རྒྱལ་མཚན་གཉིས་ནས་ལ་དྭགས་གླེ་ཉེ་འགྲམ་གྱི་སྟོག་དགོན་པའི་གི་སྟོན་པའི་སྐུ་བརྙན་འགྲམ་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་ལ་ཡང་དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་གཉིས་པ་ཆིབས་བསྒྱུར་བསྐྱངས་པ་དང་འབྲེལ་ནས་སྟོག་མང་ཚོགས་ལ་ཡང་ད་སེམས་བཟང་པོ་བྱེད་དགོས་ཡ་ལ་སོགས་པའི་གི་ལམ་སྟོན་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ད་དེ་རིང་དེ། སྟོན་པ་ཐུབ་པའི་དབང་པོ་སྐུ་བརྙན། པའི་དངོས་གནས་དྲང་གནས་ཀྱི་པའི་སྐུ་གཟུགས་པའི་དང་ཐག་རིང་པོ་ནས་མཐོང་ཡག་ཡོད་བསྡད་པ་ཅིག་གི་སྐུ་གཟུགས་ཆེན་པོ་ཅིག་དེ་བཞེངས་བྱས། ད་དེའི་དྲུང་ལ་ཡ་དེ་རིང་དངོས་སུ་དེ་སླེབས། དེ་ནི་སྟོན་པ་བཀའ་དྲིན་ཅན་གྱི་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་ཡིན་ཏེ། གཅིག་གི་སེམས་ལ་ཡ་ཤར་བའི་ཐོག་ནས་ཨེ་ནི་སྟོན་པ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཨོ་བསམ་བསྡད་ཀྱི་ཡོད། ཨེ་ནི་སྟོན་པ་ཐུབ་པའི་དབང་པོ་ཁོང་ཨེ་ནི་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད། པའི་སྟོན་པ་འདྲ་འདྲའི་ནང་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་མཁན་འདི་གསུང་མཁན་འདི་བཅོམ་ལྡན་འདས་ཁོ་རང་གཅིག་པོ་རེད་ད། རྟེན་འབྱུང་གི་དེ་ཁོ་ན་ཉིད་འཛམ་བུ་གླིང་འདི་སྒང་ལ་ཕར་གསལ་བར་མཛད་མཁན་འདི་སྟོན་པ་ཤཱཀྱ་ཐུབ་པ་འདི་ཆགས་བསྡད་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་དཔེ་ཟབ་པོ་ཞེ་པོ་ཅིག་རེད་ཤག་ང་རའི་ངོས་ནས་ཆ་བཞག་ན་ཡང་། ཉིན་རེ་བཞིན་དུ་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་ཟེར་ཡ་གི་སྟོང་ཉིད་སྒོམ་ཡ་དེ་ཉིན་ལྟར་རེ་བཞིན་སྒོམ་གྱི་ཡོད། ཨེ་ནི། དེ་འདྲའི་གི་སྟོང་ཉིད་སྒོམ་ཡག་གི་རྒྱུ་མཚན་འདི། ང་རང་ཚོ་ཅིག་གི་ཆགས་སྡང་སྐྱེ་སའི་ཡུལ་འདི་ཡི་འདི་ཤར་ཡོང་དུས་ཙང་ནས་དོན་སྟེང་ནས་ཡོད་པ་ཅིག་ཤར། ཨེ་ནི་དོན་སྟེང་ནས་ཡོད་པ་ནང་བཞིན་དོན་རང་མཚན་ཡོད་བསྡད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་གི་ཡོད་རེད། ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི། རྟེན་འབྱུང་གི་དེ་ཁོ་ན་ཉིད་འདི་བསམ་བློ་ཅིག་འཁོར་ཡོང་དུས་ཙང་ནས། འོ་ད་འདི་གི་འདི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ཡག་གི། འོ། སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་འཁོར་དུས་ཡང་ཞེ་པོ་ཅིག་ཕན་ཐོགས་འདུག་ག། མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུངས་བཞག་ཡ་དེ། དངོས་གནས་དྲང་གནས་ཀྱི་དཔེ་ལྟ་རིགས་པ་དང་ལྡན་པ། རྣམ་དཔྱོད་དང་ལྡན་པ། དགོས་པ་དེ་ཆགས་སྡང་གི་བློ་མར་ཉུང་རུ་བཏང་ནས་ཨེ་ནི། གཏན་དུ་བདེ་བ་ཅིག་སྒྲུབ་ཡག་གི་ད་དམིགས་ཡུལ་རུ་འདི་ཡིན་པ་རེད། ཞེ་པོ་ཅིག་རེད་ཤག་ང་རའི་ངོས་ནས་ཆ་བཞག་ན་ཡང་ཉིན་རེ་བཞིན་དུ་སྟོང་པ་ཉིད་ཀྱི་དོན་དག་དེ་བསམ་བློ་ཅིག་ག་ཚོད་ཐུབ་ཐུབ་ཞིག་གཏོང་གི་ཡོད་རེད། ད་དེ་དང་ཆབས་ཅིག་ཨེ་ནི་སྟོང་ཉིད་བསྒོམས་ནས་རང་དོན་ཅིག་ཞི་བདེ་དོན་གཉེར་གྱི་བསམ་བློ་བཏང་ན་ཡང་བསམ་བློ་དེ་རྒྱ་ཆུང་དྲགས་པ་རེད། སྟོང་ཉིད་སྒོམ་ཡག་གི་དམིགས་ཡུལ་དེ་རང་དང་རང་འདྲ་བའི་སེམས་ཅན་བདེན་འཛིན་གྱི་གཞན་དབང་དུ་སོང་ནས་ཆགས་སྡང་གི་ལས་བསགས་བྱས་འཛམ་བུ་གླིང་འདི་དཔེ་འཁྲུག་བསྡད་མཁན་ཅིག་ཡོང་བསྡད་ཡག་དེ་ཡིན་དེ་གི་འོ་ད་ཅིག་གི་གང་ལྟར་ཨེ་ནི་ཆོས་རྣམས་ལ་བདེན་པའི་རང་བཞིན་ཅིག་ལ་མཐོང་ནས་དེར་ཞེན་པའི་ཐོག་ནས་ཨེ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། དེ་འདྲས་ཀྱི་ཐོག་ནས་ད་འཛམ་བུ་གླིང་འདི་སྒང་ལ་འཁྲུག་ཆ་ཞེ་པོ་ཅིག་བྱུང་བ་རེད་ད། མི་མང་པོ་ཞེ་པོ་ཅིག་ད་དམག་འཁྲུག་གི་ཐོག་ནས་ད་ག་ས་བསད་ཡོད་རེད། བསད་རྨས་བཏང་ཡོད་རེད། བྱས་ཙང་ག་ད་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱས། ང་གཅིག་པོ་བསམ་བསྡད་ཡ་དེ་མེད་པ་བྱས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་རེད། དེའི་དེ་ཚང་མ་ལོག་ལ་ཡ། ཅིག་ང་རང་ཚོ་ནང་བཞིན་གྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ན་ཐམས་ཅད་ལོག་ལ་ཡ་བདེ་བ་དང་ལྡན་པ་ཅིག་བྱུང་ན་བསམ་པ་ད་དེ་བསམ་བློ་བཏང་དགོས་རེད། ད་དེ་རིང་འདིར་ལ་དྭགས་ལ་ཡ་སླེབས་ནས་ཁྱེད་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་ལོག་འདི་གྱི་འདི་གང་ལྟར་ཨེ་ནི། སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་མཁན། ཡང་སྒོས་འཕགས་པ་སྤྱན་རས་གཟིགས་ལ་ཡ་སྐྱབས་སུ་མཆི་མཁན་ཞིག་ཆགས་བྱས་འདུག་སེ་རེད། དེ་ང་རང་ཚོའི་ལམ་དང་ལུགས་སྲོལ་གྱི་སྐད་ཆ་མ་རེད། སེམས་ལ་ཞི་བདེ་ཡོང་ཡག་གི་ཏན་ཏན་ད་འཕགས་མཆོག་ཐུགས་རྗེ་ཆེན་པོའི་ཨེ་ནི་ཅིག་གཟུངས་སྔགས་ཡིག་དྲུག་བསམ་བློ་བཏང་། ཨེ་ནི་སྙིང་རྗེ་ཆེན་པོ་བསམ་བློ་འདུག་བཏང་ཡོང་དུས་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་ཁོ་རང་ང་རང་ཚོ་ད་མཐོང་ཆོས་ལ་ཡོད་བསྡད་པ་ཅིག་རེད། ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་ནས་སྟོན་པའི་གསོལ་འདེབས་དེ་ཡི་དེ་མ་ཅིག་བསམ་བློ་བཏང་། དེ་ནས་འཕགས་པ་སྤྱན་རས་གཟིགས་བསམ་བློ་བཏང་ནས་མ་ཎི་བསགས་བསྡད་ཀྱི་ཡོད། ད་དེ་གིས་གང་ལྟར་སེམས་ཞི་བདེ་ཡོང་ཡག་ཅིག་གི། འཛམ་བུ་གླིང་འདི་སྒང་ལ་ཡ། མི་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། འཁྲུག་པ་ཞེ་པོ་ཅིག་བརྒྱབ་བྱས་གསོད་རེས་ཞེ་པོ་ཅིག་བཏང་གི་འདུག་ག། སེམས་སྐྱོ་ཡག་རེད། ས་དེ་འདྲ་ཡིན་དུས་ད་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་ཞི་བདེ་ཡོང་ཡག་ཅིག་གི། ཨ་ནི་སྨོན་ལམ་རྒྱག་གི་ཡོད་ལ། སྨོན་ལམ་བརྒྱབ་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་ངོ་ཤེས་པ་ཚོ་ལ་ཡ་ཕར་འགྲེལ་བཤད་རེ་བརྒྱབ་ནས་ད་སེམས་ཀྱི་ཞི་བདེ་བྱུང་ན་ཨ་ནི་འཛམ་བུ་གླིང་གི་ཞི་བདེ་ཡོང་གི་རེད་ཟེར་འདུག་བཤད་བསྡད་ཀྱི་ཡོད། ང་རང་ཚོ་སངས་རྒྱས་པའི་གཞུང་ནས་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད། ཚེ་འདི་གཅིག་པོ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚེ་འདི་ལ་ཨེ་ནི་སེམས་པ་བཟང་པོ་བྱས་འཕགས་པ་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་ནས་བྱེད་ཀྱི་ཡིན་ན་ཚེ་རབས་ནས་ཚེ་རབས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་ཐོག་ནས་མི་ཚེ་བདེ་ཞིང་སྐྱིད་པ་ཞིག་ཡོང་ཐུབ་ཡག་ཅིག་དང་དེ་བརྒྱུད་ནས་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བོད་ཀྱི་ཕན་བདེ་སྒྲུབ་ཐུབ་ཡག་ཅིག་ཡོང་གི་རེད། ཨེ་ནི། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་ཆེ། རེད། དེ་ངའི་མིང་ལ་དགེ་བཤེས་ཚེ་དབང་ཟེར་གྱི་ཡོད། དེ་ང་ལུང་པ་དེ་ལ་སྐྱེས་སྐྱོ་རེད། ཏོག་ཡུལ་དུ། ཨ་ནི་ངའི་མ་སེར་བྱེས་བསྡད་རེད། སེར་བྱེས་དགེ་བསྐོས་བྱས་རེད། ཨ་ནི་ཚུར་སླེབས་ནས་ད་ཅིག་ལ་དྭགས་ལས་གཞི་མང་པོ་ཞིག་རྩོམ་ཡོད་རེད། དེའི་ནང་ནས་ད་ངེད་ཀྱིས་གཙོ་བྱས་ཨ་ནི་དེ་ཡུལ་པའི་གི་དམག་མི་དེ་ནི་མང་པོ་ཡོད་རེད། ཁོང་ཚོའི་གི་སྒོ་ཕྱེ་ནས་ཨ་ནི་སྟོན་པའི་གི་སྐུ་བརྙན་གསར་རྙིང་རིན་པོ་ཆེ་དེ་འདུག་སེ་མ་བྱས་ལེགས་པར་གྲུབ་ནས་2016ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ཕེབས། ཕེབས་པ་ཙམ་མ་ཟད་པའི་ཨ་ནི་ཅིག་གི་རབ་གནས་དང་ཨ་ནི་འདུག་སེ་མ་བྱིན་གྱིས་བརླབས་གནང་ཡོད་རེད། དེ་རིང་སླར་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཕེབས། ཕེབས་མ་ཚད་པའི་མི་མང་ལ་གསུང་བཤད་དང་བཀའ་སློབ་འདི་གི་ནང་བཞིན་ཨ་ནི་ཡང་སྐུ་བརྙན་རིན་པོ་ཆེ་ལ་ཡང་ཟུར་དུ་ཨ་ནི་ཅིག་གི་རབ་གནས་དང་འདི་གི་ནང་བཞིན་ཐུགས་སྨོན་གནང་འདུག་སེ་མ་ཅིག་ད་ལོ་འདུག་སེ་གནང་གྲུབ་ཡོད་རེད། སྤྱིར་བཏང་ནས་དགེ་བཤེས་ལགས་འདི་སྟོག་དགོན་པ་གི་སྟོག་དགོན་པ་རེད། འདི་སངས་རྒྱས་སྟོན་པ་སྐུ་རེད། འདི་གི་ལོ་རྒྱུས་འདྲ་བོ་བིགས་ཅིག་གསུངས་ན། སྤྱིར་བཏང་འདི་ལྟར་ལོ་རྒྱུས་ཟེར་ན་སངས་རྒྱས་ཀྱི་སྐུ་བརྙན་རིན་པོ་ཆེ་འདི་གསར་པ་རེད། སྤྱིར་བཏང་ནས་ང་ཚོ་གི་ལས་གཞི་འདི་2012་13ནས་འགོ་བཙུགས་པ་རེད། ཨ་ནི་2015ལ་སངས་རྒྱས་ཀྱི་སྐུ་བརྙན་རིན་པོ་ཆེ་ཨ་ནི་སྐུ་བརྙན་གྲུབ་ཟིན་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཕེབས་ནས་ཨ་ནི་སྐུ་བརྙན་རིན་པོ་ཆེ་ལ་ཡ་ཨ་ནི་བཀྲ་ཤིས་རབ་གནས་འདུག་སེ་གནང་ཡོད་རེད། ཨ་ནི་ང་ཚོ་གི་འདབས་སུ་སྐུ་བརྙན་གྱི་འདབས་སུ་ཆགས་པའི་དགོན་པ་དེ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་གི་དགོན་པ་རེད། ཨ་ནི་སྟོག་དགོན་པ་རེད། ཨ་ནི་དེ་ཅིག་ད་གཙོ་བོ་ཅིག་ད་སངས་རྒྱས་ཀྱི་སྐུ་བརྙན་འདི་བཞེངས་རྗེས་ད་ཕན་ཐོགས་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་བཞིན་ག་རེ་རེད་ཞུ་བ་ཡིན་ན། ང་ཚོའི་གི་མི་མང་ལ་ཡ་གསུང་ཆོས་ངོ་སྤྲོད་བྱེད་ཡ་རེད། བཀའ་འགྱུར་རེད། བསྟན་འགྱུར་རེད། འདི་ཚོ་ཡ་འགྲེལ་བཤད་བྱེད་ཡ་རེད། མཉམ་དུ་བཀའ་འགྱུར་བསྟན་འགྱུར་འདི་ཚོ་ལྗགས་སྒྲོག་གནང་ཡ་རེད། ཨ་ནི་གསུམ་པ་འདི་ལ་ང་ཚོ་གི་དེ་ལམ་རིམ་ཚོགས་ཁང་ཞིག་བཞེངས་ཡོད་རེད། ལམ་རིམ་ཚོགས་ཁང་འདི་ནང་ལ་མི་མང་ལ་ཡ་ལམ་རིམ་ཁྲིད་ཡ་རེད། འདི་ག་ནང་བཞིན་ནང་ཆོས་ངོ་སྤྲོད་བྱེད་ཡ་རེད། འདི་མ་ཡིན་པས་ཨ་ནི་ཅིག་སྒོམ་ཉམས་སྒྲུབ་ལབ་ཡ་རེད། ཨ་ནི་ཚེས་པ་15དང་གནམ་གང་ཚེས་ ཆེ་སང་འདུ་འཛོམས་འདི་ཚོ་ལ་ཡང་ཨ་མ་ཚོ་དང་དེ་ག་རེ་མི་སྐྱ་ཕོ་མོ་ཚང་མ་ཡོངས་སུ་རྫོགས་པ་དེ་འཛོམས་བྱས་ཨ་ནི་སྨོན་ལམ་གསུང་ཡ་དེ་ཞལ་འདོན་གནང་ཡ་དང་འདི་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ད་དགོན་པ་དེ་ཞུས་ནས་མི་འདུག་ཚོགས་པ་དེ་བརྒྱུད་ནས་ཨ་ནི་སློབ་ཕྲུག་ལ་ཡང་དབྱར་ཁ་དང་དགུན་ཁའི་གི་དུས་ཚོད་ལ་བསྟུན་བྱས་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ། འདི་མ་ཡིན་པའི་དེང་རབས་ཀྱི་ཤེས་ཡོན་ངོ་སྤྲོད་བྱེད་ཡ། ཆོས་བསླབ་ཡ། རིག་གཞུང་བསླབ་ཡ་ལ་སོགས་པ་གཙོ་བོ་འདི་འདི་འདྲ་བོ་ཞིག་རེད། ང་ཚོས་ཀྱི་ད་སྐུ་བརྙན་བཞེངས་པའི་ཕན་ཐོགས་གཙོ་བོ་དེ་མི་མང་ལ་འདུག་སེ་མར་སླེབས་བཅུག་གི་ཡོད་རེད། अभी हमें तो इतना खुशी के मन में जो है ना, कोई बात नहीं कि इस वाले नहीं जो है ना, यहाँ पर दूसरी बार तशरीफ ला रहा है। 2016 में his होलीनेस་8अगस्त को यहाँ पे बुद्धा स्टेचू की इनॉग्रेशन किया था। तो उसके बाद फिर अभी फिर སྐུ་མདུན་हिज होलीनेस ने खुद अपने उससे यहाँ मैं बुद्धा के पास जाऊँगा बोल के यहाँ तशरीफ लाया। तो हमें इतना फ़ख्र है कि कुछ खुशी से समाया नहीं जा रहा। यहाँ एक पहाड़ हुआ करता था, तो यहाँ व्यू पॉइंट अच्छा था। शुरू में हम लोगों ने छोटा सा एक स्तूपा बनाने के लिए हमने प्लान किया था। फिर हम लोग अपना पेंशन से་1000रुपये ईच मंथ जमा करता था। उसके बाद फिर इसको हमने་2010से हमने शुरू किया। तो उसके बाद फिर हमने इसके ཞབས་རིམ་वगैरह किया। फिर དགའ་ལྡན་ཁྲི་ཟུར་རིན་པོ་ཆེ་जो अभी ཞིང་གཤེགས, उन्होंने इसका ज़मीन की जो ས་ཆ་का ཨར་ཤོག་किया। उसके बाद फिर हम लोग अपना जो कंट्रीब्यूशन करने के बाद गांव से भी बहुत कंट्रीब्यूशन हुआ, बाहर से भी आया। फिर इसको एकदम से हम 3 साल रिकॉर्ड टाइम में हम स्तूपा को बनवाया जी। 2016 में हमने कंप्लीट किया। अभी देखिए, दलाई लामा तो पूरा विश्व का गुरु है, चेनरेज़िग का असली टुल्पा है। तो इसलिए इनके अलावा तो कौन है, है कि नहीं? तो दलाई है तो हमारे इस बुद्धा के ऊपर जो भी ཆོས་བརྒྱུད་ཆེན་པོ་བླ་མ་पूरा हमने इधर རབ་གནས के लिए पधारे थे। ས་སྐྱ་གོང་མ་པོ་འབྲི་གུང་སྐྱབས་མགོན་ཆེ་ཚང་, फिर སྐྱབས་མགོན་འབྲུག་ཆེན་རིན་པོ་ཆེ, དགའ་ལྡན་ཁྲི་པ་तीन इधर आए, तशरीफ लाए, फिर हिज होलीनेस दोबारा, तो हमें तो बहुत खुशी है। आज तो बहुत अच्छा लग रहा है मैम। हाँ जी, बहुत अच्छा लग रहा है यहाँ पे। हाँ, हाँ जी, हार्ट को टच किया मैम, बहुत अच्छा लग रहा है। हाँ जी। बहुत बढ़िया जी, बहुत बढ़िया जी, बहुत खुश है हम, बहुत खुश है। आप लोगों ने कितनी तैयारी किया? हमने बिल्कुल 10-15 दिन से तैयारी किया है। जी हाँ, बहुत अच्छा लग रहा है। आज हमारा शुभ दिन है, दलाई लामा जी यहाँ पधारे, तो हम बहुत खुश हैं। सभी स्तोक वाले की तरफ से दलाई लामा जी को बहुत बहुत धन्यवाद कहना चाहती हूँ। ཨ་ནི་དེ་རིང་སྐུ་མདུན་སླར་ཡང་འདི་ལ་ཏོག་ལ་ཕེབས་ཡ་དེ་དཔེ་ལ་ད་ལྟ་ཏོག་གི་མི་མང་ཚང་མ་དཔེ་སྐྱིད་པོ་དང་ཨ་ནི་སྐུ་མདུན་བཀའ་སློབ་གནང་ཡ་དེ་ནི་མི་མང་ཚང་མ་དཔེ་བསོད་ནམས་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་སླར་ཡང་དེ་འདྲ་གི་ཕེབས་ཡ་གི་ང་ཚོ་ཚང་མ་གི་ཨ་ནི་ཐུགས་སྨོན་དེ་གནང་ཡ་དང་སྐུ་མདུན་སྐུ་ཚེ་བརྟན་ཆེད་དུ་ནི་ང་ཚོ་དེ་གའི་ཚང་མ་གི་ནི་སྨོན་ལམ་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་མི་མང་ངོས་ནས་དཔེ་སྐུ་མདུན་གྱི་བཀའ་ནང་བཞིན་ནི་དཔེ་ད་ལྟ་ཏོག་དགོན་པ་ལ་ནི་གང་ཅིའི་ཐོག་ནས་ཁོ་རང་ཚོའི་ངོས་ནས་ད་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ནི་བོད་ཡིག་བསླབ་ཡ་རེད། ད་ནང་བཞིན་ནི་ཁོར་ཡུག་གི་ཆེད་དུ་རེད། ནི་སྐུ་མདུན་ཕེབས་ཡའི་ཆེད་དུ་ཉི་མ་མང་པོའི་རིང་ལ་ཁོང་ཚོས་དཀའ་ལས་བརྒྱབ་ཡོད་རེད། ད་ལྟ་དེ་འདྲའི་དེ་ནས་དཔེ་བཀྲ་ཤིས་རྟེན་འབྲེལ་ཆེད་དུ་ད་ལྟ་གཞས་སྣ་དེ་འདྲའི་ད་ལྟ་འཁྲབ་དང་འཁྲབ་བཞིན་པ་རེད་ལས་ཞུ་ཡ་ཡིན། རྩ་བའི་བླ་མ་བཀའ་དྲིན་ནི་ཕེབས་པའི་བཀའ་དྲིན་ཆེན་པོ་སོང་། རྩ་བའི་བླ་མ་མཁྱེན་རྒྱ་བ་ཞུ་ནི་མོ། ང་ལོ་84ཆ་ཅན། བཀའ་ཟེར་དུས་བཀའ་དྲིན་ཆེ། རྩ་བའི་བླ་མ་རྣམ་པ་ཡིན་པའི་བླ་མ་བཀའ་དྲིན་ཆེན་པོ། མ་ལ་དྭགས་ལ་བཀྲ་ཤིས་བདེ་ལེགས་སོང་། ཐོག་གང་ཡུལ་ལ་བཀྲ་ཤིས་བདེ་ལེགས་སོང་། མ་ལ་མོ་སོང་རྒྱ་ལ་སོང་ཚར་ཚར། ལགས་སོ། ལགས་སོ། ཨ་ནི་ད་རིང་གོང་ས་མཆོག་གི་བཀའ་སློབ་ཕེབས་སྟངས་རེད། འདི་གའི་ཐོག་ནས་ཡང་རྣམ་པ་ཚོས་ཀྱི་ད་འདི་གི་མི་མང་གི་ནང་ལོགས་ལ་སེམས་ཚོར་འདྲ་བོ་དང་དེ་ཚོ་ག་འདྲ་འདྲ་བོ་ཞིག་ད་འདི་དང་ང་ཚོ་གི་བརྗོད་དུ་མེད་པ་འདྲ་ཅིག་རེད། སྐྱབས་མགོན་རིན་པོ་ཆེ་རང་གིས་ང་དེ་གསུངས་པ་ནང་བཞིན་ལོ་མང་པོ་ཞིག་ནས་ང་དེ་བཅར་དགོས་ཡོད་གསུངས་པ་ནང་བཞིན་འདི་ནི་སྐུ་མདུན་ནང་བཞིན་དེ་ཕེབས་པ་རེད། འདི་ཐེངས་མ་གཉིས་པ་དེ་རེད། ད་ང་ཚོས་ད་དཔེ་སྐོར་འདི་ཚོགས་འགོ་བ་ཙམ་གྱིས་ང་ཚོ་གི་ད་ཡུལ་མི་ཡོངས་སུ་རྫོགས་པ་ཧང་འདྲ་ཞིག་སངས། རྒྱལ་བ་རིན་པོ་ཆེ་དེ་ཕེབས་ན་ད་ང་ཚོ་གི་ལུང་པ་ལ་སྐྱིད་པོ་ཡོད་པ། མི་མང་ལ་སྐྱིད་པོ་ཡོད་པ། ཚང་མས་ཀྱི་བདེ་སྐྱིད་ད་ཅིག་རྩ་བའི་བླ་མ་དེ་ཕེབས་ནས་ད་བཀའ་དྲིན་དགུང་ལོ་ནི་མཐོ་པོ་ཞིག་ཕེབས་ཀྱི་ཡོད་རེད། ཡིན་ནའང་དེ་ཆེད་དུ་ང་རང་ཕེབས་ཡ་འདི་ད་མི་མང་ད་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པའི་གི་ད་དཔེ་ཁོ་རང་སེམས་ནང་ལ་ཡ་དགའ་ཚོར་དེ་ད་བརྗོད་མི་ཤེས་པ་ཅིག་འདི་རེད། ད་འདིའི་ནང་ནས་ཕན་ཐོགས་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཟེར་ན། ད་སྐུ་མདུན་གྱིས་ད་ལྟ་ཅིག་མ་ཎི་བསག་ཡ་རེད། འདི་ག་ནང་བཞིན་སྟོན་པའི་གི་ཚངས་དབྱངས་བསག་ཡ་རེད། ཆོས་ལ་སློབ་སྦྱོང་བྱེད་དགོས་ཡའི་བཀའ་སློབ་ཟབ་མོ་ཞིག་ཕེབས་ཡོད་རེད་བ། འདིས་མི་མང་ཚང་མའི་གི་སེམས་ནང་ལ་འདུག་སེ་མ་འདི་ཏན་ཏན་འཇགས་བསྡད་ཡོད་རེད། མ་ཚད་པའི་ད་ང་ཚོས་གི་སྒོ་ཕྱེ་གི་ཡོད་རེད། སློབ་ཁྲིད་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་ཨ་ནི་སྒོམ་སྒྲུབ་ཉམས་ལེན་བྱེད་ཡ་ད་གལ་ཆེན་པོ་ཡིན་པ་ཅིག་མི་མང་གིས་མཐོང་ཡོད་རེད། གཙོ་བོ་སྐུ་མདུན་གྱི་བཀའ་སློབ་དེ་ཚོ་མི་མང་གི་སེམས་ལ་100%ཐམ་པ་འཇགས་ཡོད་རེད། ད་ང་ཚོ་ཅིག་སུ་ཞིག་བྱེད་ཀྱི་ཡོད་ན་ང་བྱེད་ས། ད་ང་བྱེད་དགོས་འདུག་བསམ་པ་དེ་དེ་རིང་ཏན་ཏན་སྐྱེས་ཡོད་རེད། འདི་བཀའ་སློབ་ཀྱི་ཨ་ནི་ག་རེ་ཟེར་ད་ཕན་ཐོགས་ཆེ་ཤོས་དེ་འདི་རེད་བསམ་གྱི་འདུག། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་དང་པོ་དེ་དེ་ལ་ཡ་2016ལོ་ལ་ཡ་ཆིབས་བསྒྱུར་གནང་ནས་ད་ལྟའི་གི་སྟོན་པའི་སྐུ་བརྙན་དེ་འདུག་སེ་ནས་རབ་གནས་མཛད་གནང་ཤག། དེའི་གཞུག་ལ་ད་ད་རིང་དེ་ཕེབས་པ་ཐེངས་མ་གཉིས་པ་ཆགས་ཀྱི་འདུག། ད་རིང་དེ་༸གོང་ས་མཆོག་ཕེབས་པ་དང་འབྲེལ་ནས་སི་ཏོག་མང་ཚོགས་ཀྱི་ཁྲོད་ལ་ཡ་ད་ཧ་ཅང་དགའ་ཞིང་སྤྲོ་བའི་གི་རྣམ་འགྱུར་གྱི་ཐོག་ནས་ད་ད་ལྟ་༸གོང་ས་མཆོག་ཆིབས་བསྒྱུར་གྲུབ་པའི་རྗེས་སུ་ཁོ་རང་ཚོ་དེ་ལ་གཞས་ཞབས་བྲོ་དང་དེ་གའི་ཚང་མ་འཁྲབ་བཞིན་པ་རེད་ཤག།